བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཡིན། ལས་རིམ་འདིའི་ནང་ང་ཚོས་ཁོང་གི་མི་ཚེ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་སོགས་ཀྱི་ཐད་ལ་ཡང་བཀའ་མོལ་ཁག་ཅིག་ཞུ་གི་ཡིན། ཐོག་མར་མགོན་པོ་དོན་གྲུབ་ལགས་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། ད་མགོན་པོ་དོན་གྲུབ་ལགས་ཡིན་པ་རུ་བྱས་ན་ད་ཆུང་དུས་སློབ་གྲྭའི་སྐབས་རེད། ད་ནང་བཞིན་པ་ཕྱིས་སུ་མཐོ་སློབ་རེད། ད་ད་ལྟའི་ཆ་ལ་ཡིན་ན་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོའི་འགན་བཞེས་གནང་གི་ཡོད་རེད། ག་དུས་ཡིན་ནའི་ཅིག་བོད་ཀྱི་ཅིག་ཆེད་དུ་ལ་ཡ་ཅིག་ད་དོ་སྣང་གནང་མཁན་དང་ད་ནང་བཞིན་པ་ལས་འགུལ་ལ་ཡ་ཞུགས་མཁན་ཅིག་རེད་ཤག་དེ་གི་བརྒྱུད་རིམ་དེ་ཨ་ནི་ག་འདྲ་རེ་ཕྱིན་པ་ཡིན་ན། ལགས་འོང་། ད་སྤྱིར་བཏང་ང་སྐྱེས་ས་དེ་ལ་དྭགས་བསོད་ནམས་གླིང་གི་བོད་པའི་གཞིས་ཆགས་དེའི་ནང་གི་གྲོང་སྡེ་ཨ་གླིང་ནང་ལ་སྐྱེས་བཞག་རྒྱུ་ཅིག་རེད། ཨ་ནི་གཙོ་བོ་དེ་ཨ་མ་རྗེ་བཙུན་པད་མ་ལགས་དང་བོད་ཕྲུག་ཁྱིམ་སྡེ་ཐུགས་རྗེའི་བཀའ་དྲིན་ལ་ཨ་ཅིག་བོད་ཁྱིམ་སློབ་གྲྭའི་ནང་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་བྱུང་། ད་ཁྱོན་ཡོངས་ཀྱི་སོ་སོའི་ནང་མི་གི་ཅིག་ལམ་སྟོན་སློབ་གསོ་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་སློབ་གསོ་རེད། ད་ག་ནང་བཞིན་གྱི་སློབ་གྲྭའི་ནང་གི་ཁོར་ཡུག་གཞི་བཞག་གི་ཐོག་ནས་ཀྱི་ད་གང་ཅི་སོ་སོའི་ཅིག་རྒན་རབས་ཀྱི་འགན་འཁྱེར་གྱི་དུས་ཚོད་ཞིག་སླེབས་པ་ན་བོད་སྤྱི་དོན་ཐོག་ལ་ཅིག་བྱེད་དགོས་བསམ་པའི་གི་ཆོད་སེམས་འདི་བརྟན་པོ་ཡིན། ད་འདི་དང་མཉམ་དུ་སོ་སོའི་གི་དྲན་ཐོག་བྱས་པ་ཡིན་ན་ཅིག་ཆུང་ཆུང་ད་ཕལ་ཆེར་སྔོན་འགྲོ་འཛིན་གྲྭ་3པ་ཡང་ན་འཛིན་གྲྭ་ང་ཚོ་ཅིག་དམའ་རིམ་གྱི་འཛིན་གྲྭ་དང་པོ་འདི་འདྲའི་སྐབས་ལ། སྐབས་དེ་དུས་ཙམ་པའི་གི་ང་ཚོ་ལ་དྭགས་གླེ་ས་གནས་གཞོན་ནུ་གི་ཅིག་གོ་སྒྲིག་ཞུས་པའི་གི་གཏམ་བརྗོད་ཀྱི་བརྒྱུད་རིམ་ནང་ལོགས་ལ་ད་སོ་སོ་རུ་ཆ་མཚོན་པ་ཡིན་ན་བཙན་བྱོལ་ནང་གི་སྐྱེས་བསྡད་མཁན་གྱི་མི་ཐོག་གསུམ་པ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ཡིན་ཙང་འདི་འདྲའི་ཅིག་གི་ནང་ལ་སོ་སོའི་གི་ཕ་ཡུལ་མངོན་སུམ་དུ་མཐོང་ཡོད་མ་རེད། རྒྱ་མིས་ཀྱི་སྡུག་སྦྱོང་བཏང་བ་འདི་སོ་སོས་མངོན་སུམ་གྱིས་མྱོང་མྱོང་ཡོད་མ་རེད། ད་ཡིན་པ་ཡིན་ན་སྐབས་དེ་དུས་ས་གནས་གཞོན་ནུ་རྒྱུན་ལས་ཀྱི་ཅིག་གཏམ་བརྗོད་ཀྱི་བརྒྱུད་རིམ་གྱི་ནང་ལ་དངོས་གནས་ཅིག་ད་ཅིག་སེམས་ལ་ཚོར་བ་སྤྲད་ཡ། སོ་སོ་ཡིན་པ་ནས་ཀྱི་ཨ་ཁ་ད་དཀོན་མཆོག་ངའི་གི་ཕ་ཡུལ་ནང་ལ་ངའི་ཅིག་སྤུན་གྲོགས་གཅིག་པ་འདི་འདྲ་ལ་འདི་འདྲའི་གི་སྡུག་སྦྱོང་མྱོང་གི་འདུག་ང་ཚོ་ཡིན་ན་ཅིག་མ་བྱས་ག་རེ་དྲག་ཟེར་གི་འདི་འདྲའི་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་གཏམ་བརྗོད་ཀྱི་བརྒྱུད་རིམ་ནས་བྱུང་། ད་ད་ནང་བཞིན་གྱི་སྤྱི་ཚོགས་ཁོར་ཡུག་སློབ་གསོ་ལ་དྲག་བྱས་ནས་གང་ཅི་ཆུང་ཆུང་སྐབས་ནས་གང་ཅི་སློབ་གྲྭའི་གི་བརྒྱུད་རིམ་ནང་ལོགས་ལ་སློབ་གྲྭའི་རྒན་བདག་རེད། ད་ཅིག་འགན་ཆེ་ཕྲ་ཆུང་གསུམ་ཆ་ཚང་ཅིག་ད་ནང་བཞིན་གྱི་མཐོ་སློབ་ཀྱི་བརྒྱུད་རིམ་ནང་ལོགས་ལ་ས་གནས་གཞོན་ནུའི་རྒྱུན་ལས་བྱས་བྱས་ནས་ས་གནས་གཞོན་ནུའི་གི་ཨ་ནི་ཅིག་ལས་དོན་གྱི་ནང་ལ་མཉམ་ཞུགས་བྱས་བྱས་ནས་ད་ནང་བཞིན་གྱི་ད་ཅིག་བོད་པའི་གི་ཚོགས་སྡེ་ཁག་དང་ཨ་ནི་ཅིག་གཞུང་སྒེར་ཚང་མས་ཀྱི་ཅིག་ལས་དོན་ག་འདྲས་ཅིག་ལྷག་པར་དུ་བོད་དོན་དྲིལ་བསྒྲགས་འབྲེལ་བའི་གི་ལས་དོན་ག་འདྲས་ཅིག་ན་ཨ་ནི་ཅིག་མཉམ་ཞུགས་བྱས་རེད། འགན་འཁྱེར་རེད། སོ་སོའི་ངོས་ནས་གོ་སྒྲིག་ཞུས་རེད། འདི་འདྲས་ཀྱི་གོ་སྐབས་བྱུང་སོང་ཟེར་བཞིན་ཞུ་ཡ་ཡིན་ལགས། ལགས་སོ། མགོན་པོ་དོན་གྲུབ་ལགས། ད་འདིའི་རྗེས་ལ་ཡ་དྲི་བ་ཁག་ཅིག་ཕུལ་ཡ་དེ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་དང་འབྲེལ་བ་ཡོད་པའི་ཆ་ནས་ཏོག་ཙམ་ཕུལ་ཡ་ཡིན། སྤྱིར་བཏང་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་སྒྲིག་འཛུགས་འདི་གི་དགོས་པ་རྒྱུ་མཚན་དམིགས་ཡུལ་འདི་ད་ཅིག་མང་ཚོགས་མཁྱེན་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཅིག་ད་སྤྱི་ཚོགས་དྲ་རྒྱ་དང་ཅིག་མང་ཚོགས་ནང་ལོགས་ལ་ཅིག་ད་བསམ་འཆར་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་དྲི་བ་དང་པོ་དེ་ཅིག་ད་ག་དུས་ནས་དུས་རྒྱུན་དུ་ཅིག་ད་མང་ཚོགས་ནང་ལོགས་ལ་ཡ་ཅིག་བསམ་འཆར་སླེབས་དེ་རེད། གཞོན་ནུ་ལྷན་ཚོགས་ཡིན་པ་རུ་བྱས་ནས་ད་དམིགས་ཡུལ་གཙོ་བོ་དེ་ཨ་ནི་རང་བཙན་གཙང་མའི་གི་རྒྱལ་ཁབ་བསྐྱར་གསོ་བྱས་དེ་རེད། ད་ད་ལྟའི་ཆ་ལ་ཡིན་ན་ཅིག་བོད་དེ་ཡིན་ན་ད་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ད་རྒྱ་མིའི་མངའ་འོག་ལ་ཡ་ཤོར་བྱས་བསྡད་ཡོད་རེད། ད་རྒྱ་མི་ཕོན་ཆེན་པོ་ཅིག་ད་བོད་ནང་ལོགས་སླེབས་ནས་ང་རང་ཚོ་བོད་པ་ཚང་མ་ཨ་ནི་གྲངས་ཉུང་མི་རིགས་ཆགས་བྱས་བསྡད་ཡོད་རེད། ད་གནས་སྟངས་དེ་འདྲའི་ཅིག་འོག་ལ་ཡ་བསྡད་དུས་ཙ་ནས་ད་བོད་རང་བཙན་གཙང་མ་ཟེར་དེ་ཨ་ནི་ཧ་ལམ་གཉིད་ལམ་འདྲ་པོ་ཞིག་མ་རེད་པས་ཟེར་གི་ཨ་ནི་ད་དྲི་བ་དེ་མང་ཚོགས་ནང་ལོགས་ལ་ཡ་སླེབས་ཀྱི་ཡོད་རེད། དེའི་ཐད་ལ་ཡ་ཨ་ནི་ཁྱེད་རང་གི་ཨ་ནི་དགོངས་འཆར་ག་རེ་ཡོད་ཡིན་ན། ལགས་འོང་། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་དེ་སྔ་1970ནས་བྱས་ནས་དབུ་བརྙེས་ཅིང་ད་ལྟའི་བར་དུ་2020བར་དུ་ལོ་རབས་50ད་འཁོར་ཟིན་པ་རེད། ཡིན་དུས་ཙམ་པ་དུས་ཡུན་ལོ་50འདིའི་ནང་ལ་དམིགས་ཡུལ་ཨ་ནི་ཅིག་རང་བཙན་གྱི་དམིགས་ཡུལ་ངེས་ཅན་ཅིག་འཁྱེར་བའི་ཐོག་ནས་ཀྱི་ང་ཚོའི་གི་ཐོག་ནས་ཀྱི་ལས་དོན་ད་དངོས་གནས་ཅིག་བློ་ངར་དང་ལྡན་པ་གྲུབ་འབྲས་དང་ལྡན་པ་མང་པོ་ཅིག་སྤེལ་ཡོད་རེད། ད་ད་ལྟ་བཀྲ་ཤིས་ལགས་ཀྱིས་དྲི་བ་བཏང་པ་ནང་བཞིན་གྱི་རང་བཙན་གྱི་ལྟ་གྲུབ་འདི་ཟིན་དགོས་ཀྱི་རྒྱུ་མཚན་དང་དེའི་གི་ཕུགས་རྒྱང་ག་རེ་གཟིགས་ཀྱི་ཡོད་འདུག་ཟེར་དྲི་བ་བཏང་ཡོང་དུས་ཙམ་པ་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་རང་བཙན་གྱི་ལྟ་གྲུབ་ཅིག་ང་ཚོའི་ཐོག་ནས་ཀྱི་རྩོད་ཡ་འདི་ཅིག་ལོ་རྒྱུས་ཀྱི་བདེན་དཔང་གཞི་བཞག་དང་། ང་རང་ཚོའི་གི་དགྲ་བོ་ལ་ཁུངས་སྐྱེལ་རང་གི་ཐོག་ནས་ཀྱི་ང་ཚོའི་གི་དམིགས་ཡུལ་ངེས་ཅན་ཞིག་ཟིན་པའི་ཐོག་ནས་ཀྱི་ད་ལས་དོན་སྒྲུབ་བསྡད་ཅིག་རེད། ཡིན་པ་ནི་གནད་དོན་འདིའི་སྒང་ནས་གསལ་པོ་ཅིག་ཞུ་ཡ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་རང་བཙན་རྩོད་ཡ་འདི་འཚེ་མེད་ཞི་བའི་གི་ལྟ་གྲུབ་གཞི་བཞག་གི་ཐོག་ནས་ཨ་ནི་ཅིག་ང་ཚོའི་གི་ཐོག་ནས་ཀྱི་གོམ་བགྲོད་ཀྱི་ལས་འགུལ་སྤེལ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ཟས་བཅད་ཀྱི་ལས་འགུལ་སྤེལ་རེད། ད་ག་ནང་བཞིན་གྱི་མི་མང་འདུ་འཛོམས་ཀྱི་ལས་འགུལ་སྤེལ་རེད། ད་ག་ནང་བཞིན་གྱི་ཞུ་གཏུག་གི་ལས་འགུལ་སྤེལ་རེད། ཡིན་དུས་ཙམ་པ་འདས་པའི་གི་ལོ་རབས་50འདིའི་ནང་ལོགས་ལ་ཨ་ནི་ཅིག་གཙོ་བོ་རྒྱལ་བ་དོན་གྱི་བདག་པོ་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་གྱི་བཙན་བྱོལ་མི་མང་གི་རྒྱབ་སྐྱོར། ད་ག་ནང་བཞིན་གྱི་གཞིས་བཞུགས་བོད་མི་རྣམས་ཀྱི་རེ་བ་དང་ཡིད་ཆེས་བྱས་པར་བརྟེན་བྱས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱིས་རང་བཙན་ལྟ་བུ་གཞི་བཞག་གི་ཐོག་ནས་ཀྱི་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་དེ་འདྲ་སྤེལ་ཡོང་དུས་ཙམ་པ་ལ་ང་རང་ཚོ་དགྲ་བོ་རྒྱ་དམར་གཞུང་གིས་དུས་ནས་དུས་སུ་ཨ་ནི་ཅིག་སྒྲིག་འཛུགས་འདི་འཇིགས་སྐུལ་རིང་ལུགས་ཀྱི་སྒྲིག་འཛུགས་རེད་ཟེར་བྱས་ནས་མ་ཉེས་ཁ་གཡོག་བྱེད་ཡ་དང་། སྒྲིག་འཛུགས་འདི་ནུས་མེད་བཏང་ཡའི་ཐོག་ལ་ཀྱི་ཁོང་ཚོས་ཀྱི་འབད་བརྩོན་རབ་དང་རིམ་པ་བྱས་ཡོད་རེད་དེ། ཨ་ནི་ལོ་50འཁོར་བ་རེད་དེ། ད་དུང་ཡིན་ནའི་ཀྱི་སྒྲིག་འཛུགས་འདི་སྲ་བརྟན་ཡོད་དེ། ད་དུང་ཡིན་ནའི་ཀྱི་སྒྲིག་འཛུགས་འདི་གི་ཨ་ནི་ཅིག་ནུས་པ་ཐོན་པའི་ཀྱི་ལས་འགུལ་མང་པོ་ཅིག་སྤེལ་བཞིན་པའི་སྒང་རེད་ཅེས་ཞུ་ཡ་ཡིན། དུས་ཙམ་པ་རང་བཙན་གྱི་ལྟ་བ་ངེས་ཅན་དེ་ཅིག་རང་བཙན་ཞུ་དུས་ཙམ་པ་ལ་ཐག་རིང་པོ་ཞེ་པོ་ཅིག་དགོངས་པ་བཞེས་དགོས་ད་འདི་རྩ་བ་ཉིད་ནས་མ་རེད། ཡིན་དུས་ཙམ་པ་ང་ཚོའི་གི་ད་ལྟའི་གི་བཙན་བྱོལ་ནང་ལོགས་ཀྱི་གྲུབ་ཆ་འདི་ གྲུབ་དོན་གྱི་ང་ཚོའི་གི་སྙིང་པོ་གི་ཨ་ནི་ཅིག་དམིགས་ཡུལ་འདི་གཅིག་ཡིན་པ་ལ་སྒྲུབ་ལམ་གྱི་ཐབས་ལམ་འདི་མང་པོ་ཡོང་ཆོག་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ཙང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཆེ་ཤོས་ཅིག་དང་རྙིང་ཤོས་ཅིག་གི་ཨ་ནི་ཅིག་འགན་ཆེན་པོ་བཞེས་པའི་ཐོག་ནས་ཀྱི་དགྲ་བོ་རང་ལ་དམིགས་བཀར་བྱས་བྱས་ནས་ཁ་གཏད་བཅག་ཡ་གི་ཐོག་ལ་ཨ་ནི་རང་བཙན་གྱི་ལྟ་བའི་ཨ་ནི་ངེས་ཅན་ཞིག་ཐོག་ནས་ཀྱི་ལས་འགུལ་སྤེལ་བཞིན་པའི་སྒང་རེད་ཟེར་ནས་ཞུ་ཡ་ཡིན་ལགས། ལགས་སོ། སྐུ་མདུན་ལགས། ད་ཅིག་སྤྱི་ཚོགས་དྲ་རྒྱ་རེད། ད་ག་ནང་བཞིན་པ་ད་མང་ཚོགས་ནང་ལོགས་ཅིག་བསམ་འཆར་སླེབས་དེ་སྤྱི་ལོ་1970འི་ནང་ལ་རེད། སྤྱི་ལོ་1980འི་ནང་ལོགས་རེད། ད་ག་ནང་བཞིན་པ་90འི་ནང་ལོགས་ལྟ་བུ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་དུས་ཙམ་པ་ལ་ཅིག་ལས་འགུལ་ནས་འགོ་ཁྲིད་དེང་དེང་ད་ག་ནང་བཞིན་པ་ད་གསར་འགྱུར་བརྒྱུད་ལམ་ཁག་སྤྱིར་བཏང་ང་རང་ཚོའི་བོད་པའི་གི་གསར་འགྱུར་ཙམ་མ་ཡིན་པ་ཕྱི་རྒྱལ་ཡུལ་གྲུ་ཁག་གི་གསར་འགྱུར་མང་པོ་ཞིག་ནང་ལོགས་ལ་འགོ་ཁྲིད་དེང་དེང་ཅིག་འདོན་གྱི་ཡོད་རེད། ཕྱིས་སུ་ཏོག་ཙམ་འཇམ་ཐིང་ཐིང་ཆགས་ཀྱི་ཡོད་རེད། ད་དེ་མང་ཚོགས་ཀྱི་བསམ་ཚུལ་ཅིག་ཏན་ཏན་ཆགས་ཀྱི་འདུག་དེའི་ཐད་ལ་ཡ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་ཡིན་ན། ལགས་འོང་། ད་ད་ལྟ་ང་ཚོ་རྒྱུན་ལས་འདི་རྒྱུན་ལས་སྐབས་17ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ད་ལྟའི་བར་དུ་སྐབས་16གི་སྐབས་གོང་མའི་གི་དབུས་རྒྱུན་རྣམ་པ་རེད། ས་གནས་ནང་ལོགས་ལ་ས་གནས་རྒྱུན་ལས་རྣམ་པ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ང་ཚོའི་གི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་རྣམ་པས་ཀྱི་དཀའ་ལས་ཧུར་ཐག་བརྒྱབ་པ་ལ་བརྟེན་བྱས་ནས་གཞོན་ནུའི་གི་སྒྲིག་འཛུགས་འདི་དངོས་གནས་ཅིག་ད་ལྟའི་བར་དུ་དངོས་གནས་ག་དུས་སྐབས་རིམ་པའི་ཐོག་ནས་ཀྱི་སོ་སོའི་སྐབས་ཐོག་གི་རྒྱུན་ལས་རྣམ་པ་ཚོའི་གི་རྣམ་དཔྱོད་རེད། ད་ག་ནང་བཞིན་གྱི་ཁོར་ཡུག་རེད། གནས་སྟངས་ལ་དཔག་པའི་གི་ལས་འགུལ་གཞི་རྒྱ་ཆེ་བ་ཅིག་དང་ཨ་ནི་ཅིག་དངོས་གནས་ཅིག་བསྔགས་བརྗོད་འོས་པ། གང་ཅི་དཔའ་ངར་ལྡན་པའི་གི་ཨ་ནི་ཅིག་ལས་འགུལ་ཤ་སྟག་ཅིག་ང་ཚོས་ངོས་འཛིན་ཞུས་ཏེ་ངས་ད་ངོས་འཛིན་ཞུས་བསྡད་ཀྱི་ཡོད། ད་ཡིན་པ་ཡིན་ནའི་སྒྲིག་འཛུགས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་འདིའི་ནང་གི་སྒྲིག་འཛུགས་ཆེ་ཤོས་ཅིག་དང་རྙིང་ཤོས་ཤིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དགྲ་བོ་རྒྱ་དམར་གཞུང་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་འདིར་བསྡད་ས་གི་ག་དུས་ཡིན་ནའི་གི་མིག་ནང་ཚེར་མ་བཙུགས་པ་ནང་བཞིན་གྱི་སྡང་ཟུག་བྱས་བསྡད་ས་གི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་སྒྲིག་འཛུགས་ཆེན་པོ་འདིའི་གི་འཕེལ་རིམ་ནང་ལོགས་ལ་མཚམས་མཚམས་དཀའ་ངལ་འཕྲད་ཡས་ཀྱི་དུས་ཚོད་དེ་འདྲ་ཡོང་ཡས་ངེས་པ་ཅིག་རེད། ཡིན་དུས་ཙམ་པ་དེ་སྔ་2011 12 13ནས་བྱས་བྱས་ནས་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ནང་ལོགས་ལ་མང་ཚོགས་ཀྱི་ནང་ལ་གོ་བརྡ་ཡག་པོ་མ་བྱུང་བ་ལ་བརྟེན་བྱས་བྱས་ནས་ཨ་ནི་ཅིག་གནད་དོན་དེ་འདྲ་ཡོང་བསྡད་ཀྱི་གནས་སྟངས་ཅིག་ཆགས་པ་རེད། ད་ཡིན་པ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ང་ཚོ་སྐབས་10ད་ག་ནང་བཞིན་སྐབས་15 16གི་རྒྱུན་ལས་རྣམ་པ་ཚོའི་ཐོག་ནས་ཀྱི་བབ་བརླིང་བརྟན་གསུམ་གྱི་ཐོག་ནས་ཀྱི་ཨ་ནི་ཅིག་ཕྱག་ལས་གནང་བྱས་བྱས་ནས་འབད་བརྩོན་གནང་བ་རེད། ང་ཚོ་སྐབས་17འཁོར་མ་ཐག་ཏུ་གསལ་པོ་བྱས་ནས་ག་རེ་ཞུས་པ་ཡིན་ཟེར་ན། ང་ཚོ་སྐབས་17གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ཆོད་སེམས་བརྟན་པོ་བྱས་བྱས་ནས་རྒྱལ་བ་དོན་གྱི་བདག་པོ་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོང་དུ་བཀུར་བའི་ཐོག་ནས་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ལ་གུས་བརྩི་ཞུས་པའི་ཐོག་ནས་ཀྱི་ཨ་ནི་དགྲ་བོ་རྒྱ་དམར་གཞུང་ལ་ཁ་གཏད་བཅག་ཡག་གི་ཐོག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལངས་ཕྱོགས་དམིགས་ཡུལ་ང་རང་ཚོའི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཀྱིས་བཞག་བཞག་པའི་གི་གྲོས་གཞི་ཁག་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་གྱི་ཆོད་སེམས་འདི་ད་ནི་ང་ཚོ་སྐབས་17གྱི་རྒྱུན་ལས་རྣམ་པ་ཚོས་ཀྱི་ཆོད་སེམས་བརྟན་པོ་ཡིན་ཞུ་ཡ་ཡིན། ད་ཡིན་པས་ནི་ང་རང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདིའི་ནང་ལོགས་ལ་འཕེལ་རིམ་གྱི་ནང་ལོགས་ལ་དཀའ་ངལ་མང་པོ་ཡོང་གི་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད། ད་ཡིན་པས་ནི་དཀའ་ངལ་ལ་གདོང་ལེན་བྱེད་ཡ་ཡིན་པ་དེ་གའི་འགན་འཁྱེར་བའི་ཐོག་ནས་ཀྱི་གདོང་ལེན་བྱེད་དགོས་ཀྱི་ཡོད་པ་དེ་ཤེས་པའི་ཐོག་ནས་ཀྱི་ང་ཚོའི་གི་གཞོན་ནུའི་མཐུན་ཤེས་ནང་ལོགས་ལ་དཀའ་ངལ་འདྲ་མིན་ཇི་མང་འཕྲད་བྱུང་ཡང་གཞོན་ནུའི་ལྷག་བསམ་རི་ལྟར་སྲ་བརྟན་དགོས་ཟེར་བ་ནང་བཞིན་གྱི་ཞལ་གྱི་ཞལ་ཚིག་གཞི་བཞག་གི་ཐོག་ནས་ཀྱི་ང་ཚོའི་དཀའ་ངལ་ལ་གདོང་ལེན་བྱས་ད་ག་ནང་བཞིན་གྱི་དགྲ་བོ་ལ་ཁ་གཏད་བཅག་བྱས་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ལས་འགུལ་སྤེལ་བྱས་ནས་བོད་སྤྱི་པའི་གི་རྩ་དོན་རེད། བོད་མིའི་གི་བདེ་སྡུག་རེད། བཙན་བྱོལ་མི་མང་གི་ཨ་ནི་ཅིག་སྤྱི་ཡོངས་ཀྱི་བདེ་སྡུག་དང་སྤྱི་ཡོངས་ཨ་ནི་ལས་དོན་ཅིག་སྤེལ་བྱས་ནས་འདི་བྱས་བསྡད་ཡོད་ཞུ་ཡ་ཡིན་ལགས། ལགས་སོ། སྐུ་མདུན་ལགས། ད་ཅིག་མང་ཚོགས་ནང་ལོགས་ལ་ཅིག་བསམ་འཆར་ག་རེ་སླེབས་ཀྱི་འདུག་ཅེས་ཞུས་པ་རུ་བྱས་ན། ད་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་པ་རུ་བྱས་ན་ཅིག་གི་ལས་འགུལ་ག་དུས་སྤེལ་བ་རུ་བྱས་ན་ཅིག་ད་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཡང་འུར་སྒྲ་ལྡིང་ལྡིང་ཐོན་ཡོང་གི་ཡོད་རེད། ཅིག་ཚགས་ཚུད་པོ་ཅིག་ཡོང་གི་ཡོད་རེད། ད་འདིའི་གི་ཅིག་གི་གཙོ་བོ་འདི་ཅིག་སློབ་ཕྲུག་རང་བཙན་ཚོགས་པ་ཟེར་དུས་ཙམ་པ་འདི་ཅིག་དགུང་ལོ་གཞོན་པ་རྐྱང་རྐྱང་ཞིག་རེད་འདུག་བ་ལགས། ཨ་ནི་རྒྱབ་ལྗོངས་ལོ་རྒྱུས་ཀྱི་ཞེ་དྲག་ཅིག་ལྟ་མ་དགོས་ཐོག་ནས་ཨ་ནི་སོ་སོའི་མདུན་དེ་ལ་ག་རེ་ཡོད་པ་ད་ག་རང་ལས་འགུལ་ཅིག་སྤེལ་བྱེད་དུས་ཙམ་པ་ལ་ཨ་ནི་འུར་སྒྲ་ལྡིང་ལྡིང་ཡོང་གི་འདུག་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་པ་རུ་བྱས་ན་ཅིག་དགུང་ལོའི་བབ་ཀྱི་ཅིག་གི་ཚད་དེ་ལ་བརྒལ་མེད་དུས་ཙང་ནས་ཅིག་གི་ད་ལས་འགུལ་སུས་སྤེལ་ནས་ཨ་ནི་ངེད་ལ་ལས་འགུལ་སྤེལ་མཁན་དེ་གི་ཨ་ནི་ཅིག་རྒྱབ་ལོགས་ལ་ཅིག་གི་རྒྱབ་ལྗོངས་ལོ་རྒྱུས་རུ་ཅིག་ཏོག་དྲངས་བྱས་བསྡད་ནས་ཨ་ནི་དེ་གས་འཐུས་ཤོར་ཆེན་པོ་ཞིག་འགྲོ་གི་འདུག་ཟེར་ནས་ད་མང་ཚོགས་ཀྱི་ནང་ལོགས་ལ་ཅིག་གི་བསམ་འཆར་ཅིག་ཏན་ཏན་སླེབས་བསྡད་ཀྱི་འདུག་ད་འདི་ནང་བཞིན་གྱི་ཨ་ནི་རྣམ་པ་ཚོ་ཡིན་ནའི་ཅིག་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་དུས་ཙང་ནས་དེ་ལ་ཡང་དགུང་ལོའི་ཚད་ཅིག་བཟོས་པ་རུ་བྱས་ན་ཨ་ནི་ལས་འགུལ་ལ་ཡང་ཁྱད་པར་ཤུགས་ཆེན་པོ་འགྲོ་གི་རེད་ཟེར་ནས་ཡང་དགོངས་འཆར་དེ་འདྲའི་མང་པོ་གསུང་གི་འདུག་དེའི་ཐད་ལ་ཡང་ཁྱེད་རང་གིས་ཡང་ཅིག་དགོངས་ཚུལ་ག་རེ་ཡོད་ཡིན་ན། ལགས་འོང་། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་གི་སྤོབས་པ་བྱེད་དགོས་རྒྱུ་མཚན་གཅིག་ག་ཡིན་ཞུས་པ་ཡིན་ན། སྒྲིག་འཛུགས་འདིའི་ནང་ལ་རྒན་གཞོན་བར་གསུམ་ཆོལ་ཁ་ཆོས་ང་རང་ཚོའི་གི་ཆོལ་ཁ་ཆོས་བརྒྱུད་དང་བཅས་པ་ཕོ་མོ་དབྱེར་མེད་ཀྱི་ཐོག་ནས་ཀྱི་གྲུབ་བཞག་པའི་གི་སྒྲིག་འཛུགས་རླབས་ཆེན་ཞིག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་གཏན་འབེབས་བྱས་པ་ནས་བཟུང་བྱས་ནས་ང་ཚོའི་གི་ཚོགས་མིའི་ནང་ལོགས་ལ་ང་རང་ཚོ་བོད་རིགས་ཡིན་པ་དགུང་ལོ་16ཡན་འདབ་ཆ་ཚང་ཅིག་ཨ་ནི་སོ་སོའི་གི་ཐོག་ནས་ཀྱི་བོད་བསྟན་སྲིད་མི་རིགས་ཀྱི་དོན་དག་ལ་ཨ་ནི་ཅིག་ཕྱག་ལས་དང་ཞབས་འདེགས་སྒྲུབ་ཡས་ཀྱི་འདོད་བློ་ཡོད་པ་ཡིན་ན་བསམ་བློ་ཡོད་པ་ཡིན་ན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདིའི་ནང་ལ་ཞུགས་བྱས་ཏེ་སྤྱི་པའི་ལས་དོན་སྒྲུབ་ཡས་ཀྱི་སྡིངས་ཆ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདིའི་གི་ནང་ལོགས་དགུང་ལོའི་གི་ཚད་གཞི་གི་ཐོག་ནས་ཀྱི་ཡན་འདབ་གང་ཡང་ཡོད་མ་རེད། མ་འདབ་ལ་ཨ་ནི་ལོ་16གི་ཡན་འདབ་ཆ་ཚང་བྱས་དེ་ནས་ཅིག་སོ་སོའི་གི་ཆོད་སེམས་བརྟན་པོ་ཡོད་པ་ཅིག་ཡིན་ན་གང་ཅི་སྤྱི་པའི་གི་ལས་དོན་སྒྲུབ་མཁན་ཅིག་ཡིན་པ་ན་ད་ལྟའི་ཆ་ལ་ས་གནས་གཞོན་ནུ་མང་པོའི་ནང་ལ་རྒན་རབས་མང་པོ་ཅིག་གིས་དངོས་གནས་མིག་དཔེ་བཟང་པོ་བསྟན་བྱས་ནས་ཨ་ནི་ཅིག་མི་རབས་གཞོན་པ་རྣམས་ལ་མིག་ལྟས་བྱས་ཀྱི་ཐོག་ནས་ཀྱི་ཨ་ནི་རྒན་རབས་མང་པོ་ཅིག་གིས་ཐུགས་འགན་བཞེས་བྱས་ནས་ད་ལྟའི་ཆ་ལ་གཟེངས་སུ་ཐོན་པའི་གི་ཕྱག་ལས་གནང་བཞིན་པའི་སྒང་ཡིན། ད་ག་ནང་བཞིན་གྱི་ས་གནས་མང་པོའི་ནང་ལ་ཡང་གཞོན་པའི་གི་འགོ་ཁྲིད་བྱས་ནས་འདིའི་ནང་ལོགས་རྒྱུན་ལས་ནང་ལོགས་ལ་ ཨ་ནི་ཅིག་ཡང་དགུང་ལོ་བགྲེས་པ་དང་མཉམ་ཞུགས་ཀྱི་ཐོག་ནས་ཀྱི་ལས་འགུལ་ཡོད། དཔེར་ན་ཆ་དཔེ་མཚོན་འདྲ་ཞིག་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཨ་ནི་ཅིག་བྱང་ཨ་མི་རི་ཀ་ནང་གི་མི་ནི་སོ་ཊ་གི་ས་གནས་གཞོན་ནུའི་གི་ཚོགས་གཙོ་འདྲ་བོ་ཆ་མཚོན་པ་ཡིན་ན། ཨ་ནི་ཚོགས་གཙོ་ལོ་དགུང་ལོ་ཆུང་ཆུང་ཅིག་གི་ཨ་ནི་བསྟན་འཛིན་ཆོས་བཟང་ལགས་དགུང་ལོ་19་ཡིན་པ་ཅིག་གི་ས་གནས་གལ་འགངས་ཆེན་པོ་བོད་མི་འདུས་སྡོད་ཀྱི་ས་གནས་ཆེ་ཁག་ཅིག་གི་ཚོགས་གཙོའི་ཕྱག་ལས་གནང་བཞིན་པའི་སྒང་ཡིན། ད་ག་ནང་བཞིན་གྱི་ཁྱབ་ཁོངས་སུ་གཏོགས་པའི་གི་ང་ཚོའི་མཐོ་སློབ་ཁག་གི་ས་གནས་གཞོན་ནུའི་ནང་ལོགས་ལ་མི་རབས་གཞོན་པ་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ཨ་ནི་འགན་བཞེས་བྱས་ནས་ཡིན་དུས་ཙམ་པ་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཚོགས་ཡོང་དུས་ཙམ་པ་ལ་དངོས་གནས་ཅིག་གཟི་བརྗིད་དང་སྤོབས་པ་དང་ལྡན་པའི་ཐོག་ནས་གངས་ཅན་རྒན་གཞོན་བར་གསུམ་ཚང་མས་ཀྱི་ཐོག་ནས་ཀྱི་བསྟན་སྲིད་ཀྱི་ཐོག་ལ་ནས་ཅིག་ལས་དོན་སྤེལ་ཡ་རེད། ཐག་གཅོད་བྱེད་ཡ་རེད། ཚོགས་ཆེན་གྱི་ཐོག་ལ་གི་གྲོས་གཞི་དང་གྲོས་ཆོད་བཞག་ཡ་རེད། དངོས་སུ་སྡིངས་ཆ་བབས་ཡོང་དུས་ཙམ་པ་ལ་ཨ་ནི་ཅིག་དབུས་ཀྱི་བཀོད་ཁྱབ་རེད། གཏན་འབེབས་ལས་འགུལ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གྲོས་གཞི་གྲོས་ཆོད་བཞག་པའི་གི་ལས་འགུལ་ཐོག་ལ་མཉམ་ཞུགས་བྱེད་བཞིན་པའི་སྒང་ཡིན་ཞུ་ཡ་ཡིན་དུས་ཙམ་པ་ལ་སྒྲིག་འཛུགས་འདིའི་ནང་ལོགས་ལ་རྒན་གཞོན་བར་གསུམ་ཕོ་མོ་དབྱེར་མེད་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་ཀྱི་ཨ་ནི་སྒྲིག་འཛུགས་ཡིན་པ་འདི་ངེད་ཀྱི་གོ་ངེས་ཅན་ཅིག་དང་འདི་ང་ཚོ་སྤོབས་པ་ཅིག་བྱས་ནས་ཞུ་ཐུབ་ཡ་ཅིག་ཡིན་ཞུ་ཡ་ཡིན་ལགས། ལགས་སོ། མགོན་པོ་དོན་གྲུབ་ལགས། ད་ཅིག་བོད་དོན་བདེན་མཐའ་གསལ་ཡ་ལ་ཡ་ཅིག་ད་ཐབས་ལམ་ཡག་ཤོས་ཅིག་ད་ད་ལྟའི་ཆ་ལ་ང་ཚོས་ད་རྒྱ་ནག་ལ་ཡ་འབྲེལ་བ་བྱས་དེ་རེད། ད་ཡང་མང་ཚོགས་ནང་ལོགས་ལ་ཡ་བསམ་ཚུལ་སླེབས་ཅིག་ལ་ཡ་ད་རྒྱ་ནག་མཉམ་དུ་ཁྱོན་རང་ནས་འབྲེལ་བ་བྱེད་རྒྱུ་མི་འདུག་ད་རྒྱ་ནག་གཞུང་དེ་ཡིན་ན་ཅིག་དམར་པོའི་གཞུང་ཅིག་རེད། ཁོ་མི་མང་གི་སྐུ་ཚབ་ཀྱིས་མཚོན་གྱི་ཡོད་མ་རེད། བྱས་ཙང་འབྲེལ་བ་ཁྱོན་ནས་མ་བྱེད། དེ་ལས་ང་རང་ཚོའི་གི་ད་བེད་ཁོ་ར་ཤུགས་ཡོངས་རྫོགས་འདི་ད་ཕྱི་རྒྱལ་ཡུལ་གྲུ་ཁག་གི་མི་མང་དང་གཞུང་ལ་ཡང་འབྲེལ་བ་བྱས་བྱས་ན་ལས་འགུལ་སྤེལ་ཏེ་བྱས་པ་རུ་བྱས་ན་ཞེ་དྲག་ཡག་གི་རེད་ཟེར་ཅིག་དགོངས་ཚུལ་ཅིག་འདི་སླེབས་ཀྱི་འདུག་ད་མགོན་པོ་དོན་གྲུབ་ལགས་ཁྱེད་རང་གིས་གཟིགས་པ་རུ་བྱས་ན་ད་དེ་རང་གཉིས་ནང་ལོགས་ནས་ཅིག་ཡག་ག་དགའ་གི་རེད་ཟེར་གྱི་ཡོད་ཡིན་ན། ད་བོད་པའི་གི་ང་རང་ཚོའི་གི་འཐབ་རྩོད་འདི་བདེན་པའི་འཐབ་རྩོད་རེད། འཐབ་རྩོད་འདི་མི་རིགས་ཀྱི་འཐབ་རྩོད་རེད། འདི་ང་ཚོ་རྒྱལ་ཁབ་ཀྱི་འཐབ་རྩོད་རེད། ཡིན་ཙང་པ་འདིའི་ནང་ལོགས་ལ་གྲུབ་དོན་གྱི་དམིགས་ཡུལ་གཅིག་ཡིན་པ་ལ་སྒྲུབ་ཡས་ཀྱི་ཐབས་ལམ་མང་པོ་དགོས་ཡས་འདི་གནད་འགག་ཆེན་པོ་རེད། ཡིན་དུས་ཙམ་པ་ལ་གཞུང་འབྲེལ་གྱི་ཐོག་ནས་ཀྱི་ཨ་ནི་ཅིག་དབུ་མའི་ལམ་སྲིད་བྱུས་ཟིན་པའི་ཐོག་ནས་ཀྱི་ཨ་ནི་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཨ་ནི་ཅིག་འབྲེལ་བ་བྱེད་པའི་ཐོག་ནས་ཀྱི་ཐབས་ལམ་གནང་དགོས་རེད། འདི་གཞུང་འབྲེལ་གྱི་ཐབས་ལམ་རེད། མི་མང་གིས་གཏན་ལ་ཕབ་པའི་སྲིད་བྱུས་རེད། འདི་ལ་ང་ཚོས་ཤར་བསྐྱོད་བྱེད་བཞིན་འདི་གནང་བསྡད་ཀྱི་རེད། ཡིན་པ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ང་ཚོ་རང་བཙན་གྱི་ཐོག་ནས་ཀྱི་རྒྱ་ནག་གཞུང་ལ་དགྲ་བོ་རྒྱ་དམར་གཞུང་ལ་ཁ་གཏད་བཅག་ཡ་འདི་དགྲ་བོ་རྒྱ་དམར་གཞུང་གི་སྲིད་གཞུང་འདི་ལ་ང་ཚོ་ཡིད་ཆེས་བློ་འགེལ་མེད། ང་ཚོའི་རང་བཙན་རྩོད་ཡ་འདི་ལོ་རྒྱུས་ཀྱི་བདག་དབང་གཞིར་བཞག་གི་ཐོག་ནས་ཀྱི་བདེན་པའི་གི་འཐབ་རྩོད་ཡིན་ཟེར་བྱས་ནས་ང་ཚོས་རྩོད་བསྡད་ཡོད་རེད། ཡིན་དུས་ཙམ་པ་ང་རང་ཚོའི་གི་འཐབ་རྩོད་འདི་རྒྱལ་ཁབ་དང་མི་རིགས་ཀྱི་ང་ཚོའི་གནད་དོན་འཐབ་རྩོད་རེད། དེའི་ནང་ལོགས་ལ་གྲུབ་དོན་གྱི་དམིགས་ཡུལ་གཅིག་ལ་སྒྲུབ་ཐབས་ཀྱི་ཐབས་ལམ་མང་པོ་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ཙམ་པ་གཅིག་ང་ཚོ་འདི་ཡག་པོ་རེད། འདི་བྱེད་དགོས་རེད་ཟེར་དེ་ངས་གལ་ཞུ་ཚོད་ཐིག་གི་མེད། འདི་ང་ཚོའི་ཐོག་ནས་ཀྱི་སྤྱི་ཡོངས་ཀྱི་ཐོག་ནས་ཀྱི་ཨ་ནི་ཞུ་ཚོད་ཐིག་ཡ་མི་འགྱུར་ཅིག་རེད་བསམ་གྱི་འདུག་ལགས་འོང་། ལགས་སོ། མགོན་པོ་དོན་གྲུབ་ལགས། ད་སྤྱིར་བཏང་བོད་དོན་ལ་ཡ་ཕན་ཡས་ཀྱི་ཆེད་དུ་ལ་ད་ཕྱོགས་གང་ས་ནས་ཅིག་གནང་ཡ་མང་པོ་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཁྱེད་རང་གིས་ཅིག་ད་གཞོན་སྐྱེས་ཚོ་ལ་ཡ་ད་སྤྱིར་བཏང་གནང་ཡ་མང་པོ་ཡོད་རེད་དེ་ཅིག་ཞེ་པོ་ཅིག་གལ་ཆེན་པོ་བརྩིས་ཕྱིན་ད་འདི་ངེས་པར་དུ་གནང་དགོས་ཡས་ཕྱིན་ད་ཛ་དྲག་གཟིགས་དགོས་ཡས་ཀྱི་གནད་དོན་ཅིག་གསུངས་པ་རུ་བྱས་ན་འདི་གནད་དོན་ག་པར་གཟིགས་ཡོད་ཡིན་ན། ལགས། ད་ངས་ག་དུས་ནས་ག་རེ་ཞུས་བསྡད་ཀྱི་ཡོད་ཟེར་ན། ང་རང་ཚོ་བཙན་བྱོལ་ནང་དུ་ཡོད་བསྡད་པའི་གི་བོད་མི་ཤ་ཁྲག་རུས་གསུམ་གྱིས་གྲུབ་བཞག་པའི་གི་བོད་མི་ཚང་མ་ལོ་བོད་ནང་ལོགས་བཞུགས་བསྡད་མཁན་གྱི་བོད་མི་གི་མགྲིན་ཚབ་རེད། ང་ཚོ་དེའི་རང་དབང་ལུང་པ་ན་ཡོད་བསྡད་རྒྱུ་དེ་ཚོ་ལོ་ཡུལ་གྱར་གྱི་ང་ཚོའི་མི་རིགས་ཆགས་ཏེ་ཆབ་སྲིད་ཀྱིས་ཕོངས་པའི་གི་མི་རིགས་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ལ་སོ་སོའི་གི་ལ་ཅིག་ཡུལ་ལུང་ག་པ་ཅིག་ནང་ལ་འཁྲུངས་པ་ཡིན་པ་ཡིན་རེད། གནས་པ་ཡིན་པ་ཡིན་རེད། ང་ཚོའི་རྒྱབ་ལ་འགན་ལྗིད་པོ་ཞེ་པོ་ཞིག་ཡོད་པ། ཅིག་སོ་སོའི་སྒེར་གྱི་འཚོ་བ་སྐྱོང་ཡས་ཙམ་ཅིག་མིན་པ་གི་སྤྱི་པའི་རྩ་དོན་གྱི་ཐོག་ལ་ཅིག་ལས་འགན་ཆེན་པོ་ཡོད་པ་ཅིག་ག་དུས་ནས་དགོངས་པ་བཞག་རོགས་བྱེད། གཙོ་བོ་དེ་ང་འཐབ་རྩོད་པ་ཅིག་ཡིན་བསམ་པའི་གི་བོད་མི་མི་རེ་ངོ་རེ་གི་ངོས་ནས་ཀྱི་དེ་འདྲས་ཅིག་དགོངས་པ་བཞེས་པའི་ཐོག་ནས་ཀྱི་བོད་པའི་གཞོན་སྐྱེས་ཡིན་དུས་ཙམ་པ་ལ་སོ་སོའི་གི་གནས་ཡུལ་གྱི་རྒྱལ་ཁབ་ག་པ་ཡིན་པ་ནས་འདི་ཚོའི་གི་གཞོན་སྐྱེས་ལས་ལྷག་ཅིག་སོ་སོར་སྤྱི་པའི་གི་འགན་ཡོད་པའི་གི་བསམ་བློ་འཁྱེར་ཅིག་ནས་ལས་དོན་བརྩམ་དགོས་དེ་དཔེ་གལ་འགངས་ཆེན་པོ་རེད་ཤག་ཟེར་ཞུ་ཡས་གཅིག་དེ་ཡིན། གཉིས་ཐད་ནས་སྔོན་མ་ང་ཚོས་ཞུས་བསྡད་ཀྱི་ཡོད་རེད། ཚོགས་པ་སྒྲིག་འཛུགས་ཁག་གིས་གལ་མ་གནང་པ་ཡིན་ན་སོ་སོ་སྒེར་གང་ཟག་གཅིག་གི་ངོས་ནས་ཀྱི་གལ་བྱེད་ཐུབ་ཡ་དེ་འདྲ་ཡོད་མ་རེད་གསུངས་བསྡད་མཁན་མང་པོ་ཡོད་རེད། ཡིན་པ་ཡིན་ན་འདི་ད་ལྟའི་ཆ་ལ་ད་གནས་སྟངས་འདི་འགྲོ་གི་མ་རེད་ཞུ་ཡ་དེ་རེད། ག་རེ་བྱས་ནས་ཞུས་པ་ཡིན་ན་ད་རིང་ཁ་སང་ང་རང་ཚོ་བོད་པའི་མི་གང་ཟག་སྒེར་གཅིག་གཉིས་ཀྱི་ལས་འགུལ་སོ་སོའི་འགན་འཁྱེར་བའི་ཐོག་ནས་ཀྱི་ལས་འགུལ་སྤེལ་བ་ལ་བརྟེན་ཅིག་ནས་བོད་དོན་དྲིལ་བསྒྲགས་བྱེད་ཡ་རེད། ཚང་མས་ཀྱི་དོ་སྣང་བྱེད་ཡ་རེད། དངོས་གནས་ཅིག་ནུས་པ་དང་དངོས་གནས་ཅིག་མི་ལ་སེམས་ཚོར་སྤྲད་ཐུབ་ཡ་གི་གནས་སྟངས་བྱེད་དུས་ཙམ་པ་ལ་རྒན་གཞོན་བར་གསུམ་ཅིག་ཚང་མས་ཀྱི་གཙོ་བོ་ཅིག་ཚོགས་སྐྱིད་ཁག་དང་སྒྲིག་འཛུགས་ཁག་གི་ལས་འགུལ་སྤེལ་ཡོང་དུས་ཙམ་པ་ལ་མཉམ་ཞུགས་བྱེད་ཡ་རེད། འདི་མེད་པ་ཡིན་ན་སོ་སོ་གང་ཟག་སྒེར་རེ་རེ་ངོས་ནས་ཀྱི་དང་དུ་བླངས་བྱས་ནས་ཨ་ནི་ཅིག་ལས་འགུལ་ནས་མཉམ་ཞུགས་བྱེད་དགོས་དེ་གལ་འགངས་ཆེན་པོ་ཞེ་དྲག་རེད་ཤག་ད་ཁོར་ཡུག་གི་ཆ་ནས་སྐད་ཆ་བཤད་ཡོང་བ་ཡིན་ན་ད་ལན་2020་འདི་གཙོ་བོ་རྒྱ་ནད་ནད་རིམས་འདི་གི་བརྟེན་བྱས་ནས་རྒྱ་ནག་གཞུང་ལ་འཛམ་གླིང་ཁྱོན་ཡོངས་ནང་ལ་ལྟ་སྟངས་ལོགས་ཀ་གི་ཆགས་བསྡད་ཀྱི་གནས་སྟངས་གཅིག་རེད། ད་འདི་དང་མཉམ་དུ་རྒྱ་ནག་གཞུང་གི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ལ་བརྟེན་བྱས་ནས་རྒྱ་གར་གཙོ་བོ་གྱུར་བའི་གི་འཛམ་གླིང་རྒྱལ་ཁབ་མང་པོའི་ནང་ལ་རྒྱ་ནག་གཞུང་ལ་ཞེན་པ་ལངས་བསྡད་པའི་གི་དུས་ཚོད་ལ་ད་ང་ཚོའི་གི་མི་མང་རང་བཞིན་གྱི་ཨ་ནི་ཅིག་ལས་འགུལ་མང་པོ་སྤེལ་དགོས་ཡ། འདི་གི་བོད་པས་སྣེ་ཁྲིད་པའི་ཐོག་ནས་ཀྱི་ཨ་ནི་རྒྱ་ནག་གཞུང་ལ་གདོང་ལེན་བྱེད་དགོས་ཡ། རྒྱ་ནག་གཞུང་ལ་བརྡ་ལན་སྤྲད་དགོས་ཡ་དེ་ད་དུས་ཚོད་སླེབས་ཤག་ཡིན་དུས་ཙམ་པ་ང་ཚོ་ཚང་མས་མཉམ་རུབ་ཀྱི་ཐོག་ནས་ཚོགས་སྐྱིད་ཚང་མ་རེད། ད་ག་ནང་བཞིན་ང་ཚོ་གཞུང་སྒེར་རེད། ད་ག་ནང་བཞིན་གྱི་མི་མང་ཚང་མ་མཉམ་རུབ་ཀྱི་ཐོག་ནས་ཀྱི་ལས་འགུལ་སྤེལ་ཡ་གི་དུས་ལ་སླེབས་ཤག་ཟེར་བཞིན་ཞུ་ཡ། ད་འདིའི་ནང་ལོགས་ལ་གཞོན་སྐྱེས་ཀྱི་དམིགས་བསལ་འགན་བཞེས་དགོས་ཡ་དེ་གལ་འགངས་ཆེན་པོ་རེད་ཤག་ཟེར་བཞིན་ཞུ་ཡ་ཡིན་ལགས། ལགས་སོ། མགོན་པོ་དོན་གྲུབ་ལགས། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་ད་ག་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་བཀྲ་ཤིས་ལགས། ཐུགས་རྗེ་ཆེ། སྐུ་ཐུགས་རྗེ་ཆེ། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།